བཀྲ་ཤིས་བདེ་ལེགས། Welcome back to Pasapel channel. ད་རིང་ཝི་ལོག་འདི་ག་རེ་ལབ་ན། Question answer. དྲི་བ་དྲིས་ས་ང་ལ། Question answer དྲིས་ན་ལན་རྒྱག་དགོས་ལབ་ས་འོ་འདི་ན་ཤོད་ར། ཨ་ནི་ question answer དྲིས་ན། ཨ་ནི་ཚེ་འཕེལ་མཉམ་དུ་ཚེ་འཕེལ་ལགས་མཉམ་དུ་ལ་ question དྲིས། ཚེ་འཕེལ་ལགས་ question དྲི་མཁན་མང་པོ་འདུག་ར། ནི་ཚེ་འཕེལ་ཏིས་ཁ་ལོར་དང་ཡིན་དང་ཡིན་གྱི་བི་ཛི་རོ་ཆ་སི་ར། ད་ནི་ཚེ་འཕེལ་ཏིས་བི་ཛི་ར། ཚེ་འཕེལ་ཡོད་མ་རེད་ར་མཉམ་དུ། ཚེ་འཕེལ་ཏིས་བི་ཛི་ཆ་སི་ར། ཨ་ནི་འོ་ཆུན་མི་རེ་ཟེར་ར་མ་སི། ཨ་ནི་མི་དེ་ཚོ་ར་མེ་སེ་ཇི་བཏང་འདུག་ར། Question answer ར་ཝི་ལོག་འདི་ག་དུས་སླེབས་རེད་ལབ་འདུག་རི་པ་ལའི་ག་དུས་ཁྲིད་རེད་ལབ་མེ་སེ་ཇི་སླེབས་འདུག་ར། ཨ་ནི་ངས་བསམ་ས་ངས་བཟོས་ཤོག་ཉི་མ་གཉིས་ཝི་ལོག་བཟོས་ར་མ་སི་ར། ཁ་ཅིག་ར་ན་ཏིས་བི་ཛི་རོ་ཆ་སི། ཨ་ནི་ཁ་ལོར་ད། ཡང་སྐྱོ་ཡང་སྐྱོ་ལ་དེ་ནི་ཤོག་སུ་ད། ཡིན་ན་ས་ང་ཚོ་ཅ་ལག་སོང་བ་ལས་ཡིན་འགྲོ་ལ་ས། ད་ལྟ་ཡང་གནམ་གཤིས་གྲང་མོ་བི་དི་གས་མི་འདུག་ངོ་ནོ་ད་དི་ཁྱོད་ད་ཏིབ་ཏིབ་ཅིག་ཁྱོད་ད་མ་ན་ལི་འགྲོ་མི་འདུག་མ་ན་ལི་ལུས་གྲང་མོ་ད་དི་གས་མི་འདུག་དགོང་དག་ར་ཏི་སེ་འགྲོ་ཁོ་རེ་ཤི་ར། ཉིན་གུང་ཡང་གནམ་གཤིས་ཚ་བོ་ད་ད་ཨ་ནུ་ཕྱིན་ཡང་ངའི་ཨ་མ་འོང་ཟིག་ལ་ས་ར། ཏིས་ཏི་ཟླ་བ་དུ་རྫོགས་ཅིག་ལ་ས་ཟླ་བ་རྫོགས་རུ་ད་ཟླ་བ་རྫོགས་ཅིག་ལ་ས་ད་རེ། ཨ་འདི་ཆུ་མ་ཁ་ཤས་བྱས་ད་རེ་ད་རེ་ཕྱི་ཟླ་དང་པོ་ད་རེ་1་2་ནས་ར་ཨ་ཅ་ལག་ཚོང་ཡིན་བསམ་བཏང་ཡིན་ར། ཨ་རེ་དུས་ཚོད་པ་ར་ལ་ཨ་རེ་ཏིས་བི་ཛི་རོ་ཤེས་ཚེ་པེ་ར་ཉིས་ཡང་། ཨ་ནི་ཁྲོམ་ས་ལ་ཉི་མ་གསུམ་བཞི་སྟེ་ཡིན་ར་མོང་ཚེ་ར་ཉི་མ་གཉིས་གསུམ་དེ། ཨ་ད་ནང་གཉིས་ཡང་ཨ་རེ་གཉིས་ར་གཉིས་ལེ་ཡིན་ར་དེ་ལ་རུམ་ལིན་དེ་ར། ཨ་ question answer ཨ་ question answer དྲིལ་ག་ཞིག question answer ག་ཞིག་དེ་ར་ལན་རྒྱག་ར། ཨ་ནི་ལན་རྒྱག་ངེས་ལ་ཡང་དང་པོ་ངེས་ཁ་ལ་ཡང་ན་ན་ཡོ། ཡུ་ཊུབ་ནང་ལོག་ཞིག་ question དྲིས་འདུག་བོད་སྐོར་དུ་དྲིས་འདུག་ར། ད་བོད་སྐོར་དྲིས་འདུག་ལབ་ན་ཨ་ནི་ཟེར། གལ་སྲིད་བོད་རང་བཙན་རག་ན་འགྲོ་མེད་སོང་ཡིན་དོ། ཁྱོད་ཐང་མ་འཛིན། ཁྱོད་བོད་ལ་ལོག་དུས་ཐམ། བོད་ལ་ལོག་དུས་ཐམ་ར་ལ། གལ་སྲིད་ལོག་ན་བོད་ཀྱི་ས་ཆ་ག་བར་དེ། བོད་ཀྱི་ར་བོད་ཀྱི་བོད་ལ་གལ་སྲིད་བོད་རང་བཙན་རག་ན། ཨ་ནི་བོད་ལ་ལོག་འགྲོ་ཡས་ཀྱི་ཡ་འདོད་པ་འདོད་ཡས་ལོག་ནས། འདོད་པ་ཡོད་ན། གལ་སྲིད་འགྲོ་ཡས་ཡིན་ན་འདོད་པ་ཡོད་འགྲོ་ཡས་ཡིན་ན། བོད་ཀྱི་ས་ཆ་ག་བར་འགྲོ་ཡས་ལ་རོ་ཁྲིད་དོ། འོ་དེ་ར་ཨིན་སང་དྲི་གི་མ་དེ་དེ་ཡང་ཡུ་ཊུབ་ནང་ལོག་པ་ཞིག་བྲིས་ཤག་ཨ་ནི་འོ་ཕྱིན་ཡང་དང་ཤོས་ལས་འོ་འདི་ག་ར། ང་འདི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 ་མང་པོ་ཧོང་མེད་དྲི་ཤ་ཁྱེད་མང་པོ་ཁྱེད་ད་ཤིང་མེད་དངོས་གནས་ལོག་ར། ཡིན་ནའི་ང་ར་བསམ་ཚུལ་དེ་ལོག་ར། བོད་རང་བཙན་ར་ན་ད། བོད་རང་བཙན་ར་ར་ལ་ན་ཨ་མ་ངོ་ནོ་ར་ད་ཧང་སའི་སྐད་ཆ་ར་ང་འདི་ས་ཤི་མ་ཤི་ག་ཡི་ར་ད། དང་པོ་ད་བོད་རང་བཙན་ག་ར་ལ་ཤི་ད་འོ་འདི་ཡོ་ད་འོ་འདི་འོ་རོ་རྙོག་པ་ཤོར་ཟ་རྙོག་པ་ཤོར་ཟ་རང་མ་ཟ་ར། གཉིས་པ་ལས་བོད་རང་བཙན་ར་ན་ཨ་ནི། སུ་འགྲོ་མ་རེད་བསམ་ད་ད་ཨ་མ་ཚང་མ་འགྲོ་ཡ་ཡིན་ན་སེམས་མ་ན་ཟ་ཡིན་ར་བོད་རང་བཙན་བོད་རང་བཙན་སུ་རང་བཙན་ཆུང་ཆུང་ལབ་དེ་ནི་ཞིམ་ཅིག་ཅི་རེད་ད། སྐྱེན་པོ་རྒྱ་ཡེ་འགྲོ་སུམ་ཅུ་དུས་ཅིག་སྐྱེན་པོ་རྒྱ་ཡེ་འགྲོ་ནི་ཅིག་ཅིག་ག་རེ་ནི་ཤི་གི་ར་ང་ཚོ་བོད་ཅིག་ཤི་རེད་འོ་ར། ཁ་ལོར་ད་བོད་ལ་འགྲོ་ཡ་སུ་བསམ་ཚུལ་བོད་ལ་འགྲོ་ཡ་ག་ཡ་ཡིན་ར་ཨང་ཤི་ང་ད་ང་ཀོ་ཤན་དེ་ལ་པ་ཡི་ལེན་རྒྱུ། ང་བོད་ལ་བོད་ལ་ལོག་ཡས་ཀྱི་འདོད་པ་ཡོད། ཨ་ནི་བོད་རང་བཙན་རག་ན་སེམས་མ་དགའ་ཡས་ཡིན་ར་སེམས་མ་དགའ་ནི་ང་འགྲོ་རྩིས་ཡིན། ཨ་ནི་བོད་ཀྱི་ས་ཆ་ག་བ་ལ་འགྲོ་ཡས་ལབ་ན། འདི་སོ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 ་ག་བ་རེད་དེ་ར་ང་དབུས་གཙང་ང་ཞིག་ར། ཨ་ནི་ཚེ་འཕེལ་ག་བ་འགྲོ་ནོ་འདི་འགྲོ་ར་སོ་སོ་ཡ་ཞིག་བཟའ་ཚང་། ཨ་ནི་ཚེ་འཕེལ་མངའ་རིས་ར་སྟོད་མངའ་རིས་ཨ་ནི་མངའ་རིས་ལ་འགྲོ་ཐོན་ཡིན་ར། ཨ་ནི་གལ་སྲིད་སོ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 ་བདམས་འགྲོ་སོ་སོ་ས་ཁབ་སོ་སོ་ལུང་པ་དེ་ལ་འགྲོ་ཡས་ན་མངའ་རིས་ལ་འགྲོ་ར། དབུས་གཙང་གི་མངའ་རིས་ལ་འགྲོ་ར། གལ་སྲིད་ཡང་རུལ་ཡོད་ཀྱི་ར་མེད་འདི་ནི་ཕློ་ཞིག་དེ་ལ་རྒྱུག་དེ་ལ་རྒྱུག་ལ་བཏང་ན་ག་རེ་ང་རང་སུ་ཡ་ཞིག་ཀུང་ཡེ་རང་འདི་རྒྱབ་རྒྱུ་དང་ག་རེ་སུ་སུ་ག་རེ་ཡིན་ཅི་ཡོད་ར་ད་ཧེད་ཅི་ཡོད་མ་རེད། འོ་འདི་ར་ག་བ་ལ་བཏང་ནས་འོ་འདི་འགྲོ་འདི་མིང་བྲིས་ར་མིང་གཞུང་བྲིས་ར་འདི་ཁྱོད་ཚོ་དེ་ལ་རྒྱུག་དེ་ར་འོ་འདི་འགྲོ་ར་འོ་འདི། བོད་འགྲོ་དུས་བོད་ཡོད་འགྲོ་ཡིན་ར་འོ་འདི་ལ་ཡིན་ར་ཨ་ནོ་འདི་ལ་ཕྱི་ལ་མ་རྒྱག་ཨ་ཁ་ཅིག་ན་ང་ཡིན་ར་འདི་བོད་ཆ་འོང་མེད་འདི་ནི་ཤི་ར་འོང་མེད་ར་ཡིན་ན་ཨ་རེ་བསམ་ཚུལ་འདི་ལ་ཡིན་ར་ཨ་ནི་ང་ལ་ཁྲིའོ་ཁྲི་ར་ཨ་ནི་ཡག་པོ་མི་འདུག་ཨ་ཕྱི་ན་ཨོ་པན་ཁྲི་ར་ཨ་ཕྱི་ལ་ཡིན་ར་ཨ་གཉིས་པ་ལ་བོད་ནང་གི་བོད་མི་ཚོ་དཀའ་ངལ་ལ་ཐུགས་སེམས་ཤིང་། བོད་རང་གི་དཀའ་ངལ་ག་ཅི་ར་ཏིས་ལ་རོ་ཞིག་ད་ལ་བོད་ནང་གི་དཀའ་ངལ་ད་ང་ལ་ཐོས་ཤིག་ར་ང་ད་ན་རྒྱ་གར་ལུང་པ་ཡོད་རེད་ང་ཧ་གོ་མེད་ཡིན་ཡང་མི་མང་ཞིག་མཐོང་ས་ར་ཧ་གོ་ད་དར་སང་ཡ་བི་ཌིའོ་ཁུ་སིམ་ཁུ་སིམ། དབྱིན་ཇི་འགྲོ་གི་འདུག་རྒྱ་གར་འགྲོ་གི་འདུག་ཡུ་ཊུབ་པར་མང་ཞིག་འགྲོ་གི་འདུག་ཁུ་སིམ་མ་བི་ཌིའོ་བཟོས་རྒྱ་མི་གི་བཟོས་བྱས་ཞིག་དབང་ཆ་ཡོད་མ་རེད་ད་ཁུ་སིམ་ཁུ་སིམ་མ་བཟོས་ནས་ཁོང་ཚོའི་ལུགས་ད་ཧ་གོ་ད་ཁུ་ཁྱུ་ཁུ་ཁྱུ་ས་ཆ་ལ་ཁོང་ཚོའི་ལུགས་བོད་ལ་དཀའ་ངལ་དང་པོ་ནས་བཞག་ད་གོང་ས་མཆོག་གི་སྐུ་པར་བཞག་ཆོག་ཡས་ཀྱི་དབང་ཆ་མི་འདུག་ཁོང་ཚོ་ལ་བསམ་སྟངས་ད་ནི་ད་ཧ་ལོ་དཀའ་ངལ་ག་རེ་ག་རེ་ཡོད་སྙིང་ཤེས་ག་ལ་ཐོས་ང་རང་ཚོ་དེ་ལ་དཔེ་སྣང་བ་སྐྱོ་བོ་རེད་དེ་རྒྱ་གར་ལུང་པ་ལ་དེ་ཕྱི་རྒྱལ་ཡོད་མཁན་དབྱིན་ཇི་ལུང་པ་ལ་དེ་ངས་དུང་སུ་སྐྱོ་བོ་རེད་ནམ་ཞིག་ད་ཁ་ལོ་ད་ང་ཚོ་ཕེལ་ཕི་རི་རང་ཚོ་ག་རེ་བྱེད་བྱེད་འདོད་པ་རེད་སུ་འདོད་པ་ར། སྐྱབས་བཅོལ་རོགས་ཤིག་ན་རྒྱ་གར་ཡི་དོན་དུ་ང་ཚོ་ཚོང་རྒྱ་གར་འགྲོ་དུས་རྒྱ་གར་ ཚོང་རྒྱག་ག་འགྲོ་ཞུ་ན་མི་ཁ་ཤས་འཁྲུག་པ་རེད་གི་དང་རྒྱ་གར་འཁྲུག་པ་རྒྱག་ངོ་བཞིན་འཁྲུག་པ་རྒྱག་ཡོད་མ་རེད། ད་ང་རང་རྒྱག་མེད་ལེང་མེད་ང་ཡི་ཉི་མ་རྒྱག་མྱོང་། ཨ་ནི་ངས་ལབ་ཆོག་གི་རེད་ར། ང་རང་ཐབས་ང་རང་གི་ཁ་ལོ་ད་ད་འོ་ད་རྒྱ་གར་མཉམ་དུ་གང་བྱུང་བྱུང་འཁྲུག་པ་མ་རྒྱག་ལོ། རྒྱ་གར་ཡི་ང་ཚོ་ཨ་ཅག་པོ་ཞིག་ད་ཨ་ནི་རྒྱ་གར་མཉམ་འཁྲུག་པ་མ་རྒྱག་ན་ཡོང་གི་རེད། ང་ཚོ་སོ་སོ་ལུང་པ་ང་ཚོ་བོད་རང་བོད་སོ་སོ་རང་གི་ལུང་པ་སོ་སོ་རང་གི་ལུང་པ་ལ་སོ་སོ་རང་གི་ཐོབ་ཐང་མེད་རྒྱུ། གོང་ས་མཆོག་སྐུ་པར་བཞག་ཡ་ཞིག་མེད་རྒྱུ། ཨ་ནི་གོང་ས་མཆོག་སྐུ་པར་བཞག་ཡ་མེད་རྒྱུ། ཨ་ནི་ཁ་ལོ་ད་སྙིང་རྗེ་ཁོང་ཚོ། རྒྱ་མི་བ་ལ་ད་ག་རེ་ནས་དཀའ་ངལ་ཡོད་ད་དཀའ་ངལ་ཤི་མི་ཤི་ད་ག་རེ་ང་ད་སུ་སུ་དཀའ་ངལ་ལོག་ལོག་ཡོད་ར། ང་ནི་ཧ་མོ་མེད་ར། ཡིན་ནས་ཡོ་མིག་གི་མཐོང་གོ་ད་ཏེས་ཏེས་ག་རེ་ཡོད་ཁ་ལོག་ར་ཧ་མོ་མེད་ར་འདི་ར། ཨ་ནི་ཡོ་གསུམ་པ་ཨ་ནི་གསུམ་པ་ལ་སྟན་ཡི་བོད་མི་ཚོ་བོད་སྐད་བོད་ཀྱི་སྐད་ཡིག་ལ་བོད་སྐད་ཡིག་འགྲོ་ལ་ང་ཚོ་སྐད་ཡིག་ལ་དོ་སྣང་དགོས་མེད། བོད་ཀྱི་བོད་པ་ཡིན་ན་བོད་པ་གི་སོ་སོ་སྐད་ཡིག་ལ་བོད་པ་གི་སོ་སོ་བོད་པ་གི་བོད་སྐད་དང་ཨ་ནི་རྒྱ་ཡིག་ལ་གལ་ཆེན་པོ་རེད་དེ། སོ་སོ་བོད་པ་སྐད་ད་དར་སང་གི་དུས་ཚོད་ལ་ལ་ས་དབྱིན་ཇི་གལ་ཆེན་པོ་རེད། དབྱིན་ཇི་གལ་ཆེན་པོ་རེད་ར། ཡིན་ནའི་ཡོ། དབྱིན་ཇི་གལ་ཆེན་པོ་རེད། དབྱིན་ཇི་མེད་ན་ལས་ཀ་རག་གི་མ་རེད་ར། ཨ་ནི་དབྱིན་ཇི་གཅིག་པོ་མ་རེད། ད་ལྟ་ཧྥ་རན་སི་འགྲོ་མཁན་དེ་ཚོ་ཁོ་རང་ཚོ་ག་ཅིག་ཧྥ་རན་སི་སྐད་རྒྱག་འགྲོ་རྒྱག་འགྲོ་ཡ། ལུང་པ་སོ་སོ་ལུང་པ་ལུང་པ་ལོག་ར། ཡིན་ནའི་དབྱིན་ཇི་དེ་དབྱིན་ཇི་དགོས་ཡོད་རེད་ད། དབྱིན་ཇི་དགོས་འདུག་ལབ་ནི་མི་རེད། སོ་སོ་བོད་སྐད་དེ་བྱས་ཡོད་མ་རེད། ད་ང་རང་ར་ཁྱེད་ཐུག་རྒན་ལགས་ནས་ཞི་ལེགས་མེད་ད། ཡིན་ང་ལ་ཀོ་ཤན་དྲིས་སོང་བ། ང་ལ་ཀོ་ཤན་དྲིས་དོ། ཀོ་ཤན་ལ་ཕར་ལན་རྒྱག་དགོས། ཨ་ནི་སོ་སོ་གང་སོ་སོ་བོད་སྐད་རྒྱག་ཐུབ་ན་ཡག་སོ་སོ་ཡག་ཤོས་ར། བོད་སྐད་རྒྱག་ན་སོ་སོ་ཁ་ལོ་ད་སོ་སོ་ཕ་མ་མཉམ་སོ་སོ་ད་ཕ་མ་མཉམ་དུ་སོ་སོ་སྐད་ཆ་བཤད་བསྡད་ན་ཨ་ནི་སོ་སོ་བོད་སྐད་རྒྱག་ཐོན་བསྡད་ན་སོ་སོ་ཕྲུ་གུ་སྐད་རང་འོང་དེ་ལ་བོད་སྐད་ཐོན་གི་ར། ཨ་ནི་རྒྱ་གར་སྐད་རྒྱབ་དབྱིན་ཇི་སྐད་རྒྱབ་རྒྱ་འོ་མ་རང་འོང་དེ་ནེ་ཅུ་རལ་ཤིང་འགྲོ་སློབ་གྲྭ་འགྲོ་ར་བཏང་གི་ར། དབྱིན་ཇི་སྐད་ཤེས་ཀྱི་ར། དབྱིན་ཇི་སྦྱང་གི་ར། དབྱིན་ཇི་ཤེས་ཀྱི་རེད། ཨ་ནི་རྒྱ་གར་སྐད་རྒྱ་གར་སྐད་རྒྱ་གར་ལུང་པ་དེ་ཡོད་ན་རྒྱ་གར་སྐད་ཤེས་ཀྱི་རེད། དབྱིན་ཇི་ལུང་པ་དེ་ཡོད་ན་དབྱིན་ཇི་སྐད་ནེ་ཅུ་རལ་ཤེས་ཤར། སོ་སོ་བོད་སྐད་ཤེས་ད་བོད་སྐད་སོ་སོ་བོད་སྐད་ཅི་བྱེད་ཡོང་མ་རེད། སོ་སོ་བོད་སྐད་གང་བྱུང་ན་ནང་ལ་སྤོ་བོ་ཤིན་ཆེ་ནས་ར་བོད་སྐད་ཡིན་གཅིག་མིན་གཅིག་ཤོད་རེད། ཨ་ནི་ང་ཚོ་ལ་སྐད་ཆ་དྲིས་ར་ཚེ་ཕན་ཨ་ནི་བོད་ཡིག་སུས་བྲིས་གོ་རེད། སུས་བྲིས་རེད། བོད་ཡིག་ང་བྲིས་བོད་ཡིག་ཨ་ནི་ཀོ་མེན་ཊི་དང་རི་པ་ལའི་མང་ཞིག་ང་རེ་བཏང་གི་ཡོད། གང་ཞེ་ན་ཚེ་ཕན་ཨེ་འདྲ་ཨེ་འདྲ་ཨེ་འདྲ་མང་མེད་རེད། ཁོ་དེ་བི་ཛི་ཡོད་ར། ཁོ་ཨེ་འདྲ་ཨེ་འདྲ་མང་པོ་ངོ་མ་རེད། ཡུ་ཊུབ་ཨེ་འདྲ་མང་པོ་ངོ་མ་རེད། ཨེ་ནི་ཚེ་ཕན་ལ་ཤིང་གོ་ཚེ་ཕན་ལ་ཤིང་གོ་ཚེ་ཕན་བྲིས་གོ་བོད་ཡིག་ངས་ནི་ཡག་ག་ཚེ་ཕན་བོད་ཡིག་ཡག་པོ་བྲིས་གོ་ཁོ་བོད་ཡིག་ཡག་པོ་བྲིས་གོ་ཡ། ད་ང་རང་ཚོ་བོད་ཡག་པོ་བྱོས་ཡོད། ང་རང་ཚོ་མཁས་པོ་ཡོད་ལེགས་མེད་ན། ཨ་ནི་དེ་ང་ཀོ་ཤན་ཁུ་ཁྱོད་ལ་ཕ་ཡི་ལན་གྱི་དགོས་ར། ཨ་ནི་སོ་སོ་ལ་ཅི་བོད་སྐད་ཡ་ག་དུས་ནས་ཡ་ཏི་ཅེ་མ་ཤ་ལེ་ན་སོ་སོ་བོད་སྐད་ཡ་ཅི་བོད་སྐད་རྒྱ་ཡ་ཤ་བོད་གང་བྱུང་བྱུང་སོ་སོ་བོད་སྐད་རྒྱ་ན་ཡང་སོ་སོ་བོད་སྐད་རྒྱ་ན་སོ་སོ་སྐད་ཆ་ཡིན་ནས་སོ་སོ་ཚང་མ་ལ་ཡ་རིན་འདུག་ལ་ཡ་ར། ཨིན་ཇི་གི་མ་དྲི་མ་བྱེད་ར། ཨིན་ཇི་དྲི་མ་བྱེད་ར། ད་ཚང་མ་ད་ཅིག་མ་ར་ཁ་ཤས་ཨིན་ཇི་ཁྱོད་བར་ཡིན་ནས་ག་ལོར་ད་སོ་སོ་ཕ་ཡུལ་སྐད་སོ་སོ། སོ་སོ་བ་ཞིག་སོ་སོ་སྐད་གལ་ཆེན་པོ་དཔེ་རེད། སོ་སོ་བ་ཞིག་གལ་ཆེན་པོ་ར། འོ་ནས་ལ་གི་ན་ད་འོ་དེ་རང་ཆ་ཤ་ད། ཨ་ནི་མི་ཡ་ཤེས་ག་རེ་འདུག་ཨ། ཨ་ནི་ཀོ་ཤན་ལུག་ད་ཀོ་ཤན་ག་ལ་སོང་ཨ། གཅིག་ཚེ་ཕན་ལ་དྲིས། What if བུ་མོ་དང་འབྲེལ་left ཚེ་ཕན་ལ་དྲིས། ཚེ་ཕན་ལ་སྐད་ཆ་དྲིས་ར། གལ་སྲིད་བུ་མོ་དང་འབྲེལ་ཚེ་ཕན་ལ་གཡུག་ན་ཨ་ནི་ག་རེ་ལ་དྲིས། ཨ་ཚེ་ཕན་མཉམ་དུ་མེད་ར། ཨ་ནི་ཚེ་ཕན་ལན་རྒྱག་ཐུབ་མ་ར། ཡིན་ན་ངས་ཁོ་ལ་སྐད་ཆ་དྲིས་ག་ལ་ག་ལ། ཁོ་ག་ལ་སོང་ཨ། ངས་ཁོ་ལ་སྐད་ཆ་དྲིས་ཁ་སབ་སི་ཀ་རའིབ་ག་འདི་དྲིས་ཤག་ལན་དྲིས་ར། ཁྱོད་ལན་ག་རེ་ཟེར། ཁ་ལ་འོ་རེད་ལས་ང་འོ་ཡོད་ལས་ཁྱོད་ཨ་གཡུག་མ་རེད་ལས་ར། ཨ་ནི། གཡུག་མ་རེད་འདི་རམ་ད་འདི་ན་སྐད་ཆ་དྲིས་དོ། གཡུག་ན་ལ་འོར་ལེ། གཡུག་ན་གལ་སྲིད་ལ་འོར་ལེ་རམ། གལ་སྲིད་གཡུག་ན་ལ་འོར་ལེ་ར། ཨན་ཁྱོད་ག་ཤན་ལ་འོར་ལེ། ཨན་གོ་ཨན་ག་ཤུ་རེད་ལ། གལ་སྲིད་ངས་ཁོ་ལ་གཡུག་ན་ཨན་ཁོ་ཁྱད་ཆེ་ཡོད་མ་རེད་ལ་ས། ཨ་ནི་ད་ལོག་ད་འདི་འགྲོ་ཤི་ད་ནི་ཕོར་སི་ཕྱིན་མི་འདི་མ་འགྲོ་ངེམ་དུ་རང་བདེ་བོ་ཡོད་ལན་བྱ་ཡི་ད། འོ་འདི་ཡ་ད། ཁ་ལོ་དེ་ད། སོ་སོ་སོ་ཕོར་སི་ཕྱིན་ངེམ་དུ་རང་བདེ་བོ་ཡོད་ལན་བྱ། ཆོ་ཡོད་མ་རེད་ལ་ཟེར། ཨ་ནི་ངས་དེ་སེམས་མ་ནང་འདོད་པ་འོ་རོ་མེད་ནི་ང་རེ་རོ་འགྲོ་གོ་ར་ལ་ཟེར། ཨ་ནི་ཁོ་ང་ལ་མི་འདི་ཁྱེད་ལ་ས་མ་ལ་ཟེར་ཁ་ལོ་ལ་ཟེར། ཨ་ནི་དེ་རེ་ཟེར་ཁ་ཆུག་ལ་ཁྱེད་ཁོ་ཆོ་ཡོད་མ་ལ་ཟེར་ལ་ཟེར་ཁ་ཆུག་ལ་ཟེར། ཨ་ནི་ར་ཁོ་རོ་ཁོ་རོ་ཁོ་རོ་ལ་དང་ཁོ་རོ་ཞིག་ཀོ་ཤན་ནི་ཁོ་ལ་ཁོ་ར། ཨ་ནི་ཁོ་ཡི་ང་ལ་ལན་དྲི་ལ་ཟེར། ཨ་ནི་ངས་འོང་དེ་ལ་གི་ཨ་ནི་ཨ་ཡ། ཁོ་རོ་ཁོ་རོ་འདི་ངས་ཚོ་མ་ནས་མེད་ན་ངས་ཁོ་ལ་སྐད་ཆ་དྲིས། ཁོ་རང་གི་ལན་གི་དེ་ལན་འདི་ཁོ་རང་ཞུ་ད། ཨ་ནི། The ex you talking about, can you share some the ex ex གི་ཅིག་ཊོ་པིག་ཨ་ནི་འདི་ངས་ལོག་ན་ཨེགས་ཨེགས་ག་ཅིག་ལས་ས། འོ་འདི་ག་ཅིག་མིང་ཤེར་བྱེད་མ། སོ་རི་དགོངས་དག་ལོ། ང་ལ་ས་མ་རེད་ལ་ཡོད་མ་རེད་ལོ། ཚ་ར་ད་པཱ་སི་རེད། པཱ་སི་པཱ་སི་རེད། ཚ་ཚ་ར་ཨ་ནི་ཡང་མེ་གོ་གི་རི་པིཊ་ཆིན་ཆོད་མེད་ད་ཚ་ར་འོ་འདི་ལ། ལན་ཆོད་མ་ར། And does your family knows about your ex? འོ་འདི་གི་འོ་འདི་XX་ག་ཞིག་མང་ཞིག་བྲིས་འདུག X་གི་family་གི་ཧ་གོ་རེད་སོང་དེ་གི། འོ་འདི་གི་ཧ་གོ་མ་རེད། ཆུ་ལ་བྷི་རེག་ཆ་ས་ནི་མདེ་ཆུ་ལ་བྷི་རེག་ཆ་ས་ཉེ་ན་ས་རེད་རེད་ཤེས་ལག་པ་ཐུག་པའི་ནི་ཤེས་ལམ་སེ་འོ་འདི་གི་ཤེས་ནས་འོ་ཨ་ནི། མཉམ་དུ་ཡོང་མ་རེད་ལ་ཨེ་ཀྲི་ཨའོ། ཁོ་སའི་བི་མཉམ་དུ་ཡོང་མ་རེད་ལ་ཨེ་རང་ངའི་སའི་ནང་མེད་བི་མཉམ་དུ་ཡོང་མ་རེད་ལ་ས་རང་མཉམ་དུ་ཡོང་མ་རེད་ས་ཁོ་རང་མཉམ་དུ་ཡོང་མ་འགྲོ་ལ་ར། ཨ་ནི་ཤི་ར་ཨ་ནི་འོ་ཤི་ཧ་གོ་ར་ཨ་མོ་ནང་མོ་ས་གོ་ནང་མི་ཚང་མ་ཧ་གོ་ར། ཤི་མ་ངས་ཧ་གོ་མ་ཤི་ཚ་ཨ་ནི། One is most secret? Which one is the most? འགྱོད་པ་མང་ད་དེ་ལོར་དེ། འགྱོད་པ་འགྱོད་པ་ཅིག་མ་ཕྱིན་ན་ཏག་ཏག་ཡིན་ས་མེད་ལ་ཨེ་ཤ་ཨ་རི་ཀ་འོ་ནི་ཁར་ཅིག་ལ་སྟངས་ཁར་ཅིག་ལ། འོ་འདི་ག་རེ་ཞིག་ལབ་ན་ཡང་། ལོ་ཆུང་ཆུང་ནས། ལོ་ཆུང་ཆུང་ནས་དགའ་བོ་བྱེད་ས་འོ་འདི། ད་དེ་ངས་ལོག་ན་ཚང་མ་ལ་ས་ས་ཚང་མ་ཧ་གོ་ནས་རང་འོང་ཞིག་ནས་མང་པོ་ཞིག་ར་ལབ་ཡ་མེད་རང་འོང་འདི་ལ། ཨ་ནི། བུ་མོ་ལོ་ཆུང་ཆུང་ཚང་མ་ལ་ལས་ར། ཆུང་ཆུང་ནས་དགའ་བོ་རོ་ཞིག་ད་སང་དུས་ཚོད་ད་དཔེ་ལས་ལོ་ར་ཉི་མ་ཉི་མ་ད་ང་ཚོ་ཧ་གོ་མེད་ར་ཉི་མ་ཉི་མ་ང་ཚོ་རུམ་ལས་ཕོན་ནམ་བར་ལོང་ཡི་འགྲོ་ད་སང་ཁྱེད་ཀོ་ཤི་མ་ར་ཨིན་སི་ཊ་ནང་མེ་སེ་ཇི་བཏང་ཡི་འགྲོ་གོ་ཤི་མ་ནམ་བར་འགྲོ་གོ་མི་ད། ད་སང་བུ་མོ་དེ་ཚོ་ཡ་བསླབ་བྱ་རྒྱག་ཡ་ལས་ཁོ་རང་ཨ་མ་མཉམ་དུ་ཡ་ཕ་མ་སོ་སོ་ཕ་མ་ང་རོགས་པ་གང་བྱུང་བྱུང་མི་ལ་ཡ་དེ་ཧ་གོ་ཡ་མི་འདུག་ག་དུས་ཤི་མ་ཤི་ཧ་གོ་ཡ་མི་འདུག་འོ་ཕྱིན་ལས་ག་ལོ་སོ་སོ་ཕ་མ་གང་བྱུང་བྱུང་རོགས་པ་བྱེད་ཡ་ཞིག་ད་ཨ་ནི་སྙིང་རྗེ་ག་ལོར་ད། ངའི་པཱ་ལགས་ཡང་ང་ཚོ་ང་སློབ་གྲྭ་ངའི་སྤུན་ཀྱག་བུ་མོ་གཉིས་ལྟ་ཡ་ཞུ་ན་ང་སློབ་གྲྭ་ནས་སྔ་པོ་ཐོན་ར་སྔ་པོ་ཐོན་ཨ་སྤུན་ཀྱག་བུ་མོ་གཉིས་ལྟ་འདི་ར་ཡིན་ཡང་ག་ལོར་ད་ལོ་ཆུང་ཆུང་ནས་ཨ་ནི་ལོ་17་18་ནས་དགའ་བོ་བྱེད་ཨ་ནི་འདི་ལ་འོ་དེ་རྒྱབ་ལ་ངུ་སོ་སོ་ལག་པ་གཏུབ་ཨ་ནི་ཤིན་ཆོ་ག་བྱུང་སོང་ར་འོ་དེ་ན་འོ་དེ་ལ་འོ་དེ་འགྱོད་པ་སྐྱེ་ས་ལོ་ཆུང་ཆུང་ནས་དགའ་བོ་བྱེད་ས་འོ་དེ་དགའ་བོ་བྱེད་འགྲོ་བྱེད་ས་འོ་དེ་འགྱོད་པ་སྐྱེ་འདུག་ཨ་ནི་ཚང་མ་ཨ་ནི་མ་བྱེད་རོགས་བྱེད་སོ་སོ། ཨ་ནི་སློབ་གྲྭ་གཡུག་ཤི་ར། ཨ་ནི་སོ་སོ་སློབ་སྦྱོང་ཡག་པོ་སྦྱང་། ཨ་ནི་ཁ་ལོ་ད་ཕ་མ་རོགས་པ་བྱས་འགྲོ་ཨ་ནི་ཤི་ཨ་ཆང་ས་རྒྱག་དུས་ཚོད་སླེབས་ར་འོང་དུས་སོང་དུས་དགའ་བོ་བྱས་དུས་ཚོད་སླེབས་འོང་དུས་ཕྱི་ཕྱིར། སོ་སོ་སོ་བདེ་བ་ར། ཡིན་ནའི་ངའི་བསམ་ཚུལ་ལ་ལོ་23་བྱས། ལོ་23་ཡི་བྱས་ལམ་དེ་ཨ་ནི་དགའ་བོ་བྱས་ཆང་ས་རྒྱབ་ཕྱིར་ར་ཨ་ནི་ཏག་ཏག་རེད། ལོ་ཆུང་ཆུང་ནས་17་18་ནས་དགའ་བོ་བྱས་ར། འོ་འདི་ང་འདི་ཞིག་ཨ་ནི་ང་ལ་ཀོ་ཤན་དྲིས་ར། ང་རང་བསམ་ཚུལ་ལ་ཚང་མ་ང་ལ་ཆོ་མི་སྐྱོན་མ་ལ་མ་ཤེས་ཡང་ཚང་མ་སོ་སོ་སོ་ལོག་ཡོད་ར། ཁ་ཤས་ཡོད་ཨ་ནི་ལུང་པ་ཁ་ཤས་ལོག་ར་ལུང་པ་ཁ་ཤས་ལོ་15་ཆང་ས་ཡི་གེ་ང་ལ་སྐད་ཆ་དྲིས་ར་ང་འོ་འདི་ལོག་ར་འོ་ཤི་ལེ་ར། ཚེ་འཕེལ་གྱི་first love སུ་རེད། འོ་འདི་ངའི་སྐོར་སྐད་ཆ་དྲིས་first love སུ་རེད་ལ་ངའི་ཚེ་འཕེལ་སྐད་ཆ་ངའི་ཐོག་མ་ལ་མི་འདུག next vlog ན་ངའི་ཁོ་རང་ཡང་སྒོས་སྐད་ཆ་དྲུག་ད་next vlog ན་འདི་འདྲ་མུག་པང་ཨ་ནི་ཁ་ལག་ཟ་འོ་ར་འོ་འདི་ཁ་ལག་ཨ་ཞིག་ཞུ་ར་འོ་འདི་ཚེ་འཕེལ་མཉམ་འདི་ར་ངའི་ཁོ་རང་འོ་འདི་ཁོ་ཡང་སྒོས་ཁོ་སྐད་ཆ་དྲུག་ངའི་ཁོ་རང་སྐད་ཆ་དྲུག་first love སུ་ཁོའི་ཁ་ལག་ཟ་འོ། གོ་ན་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 ང་ཡང་སྐད་ཆ་མགྱོགས་པོ་དཔེ་བཤད་ཀྱི་འདུག་ལ་ག་ལེ་བཤད་རོགས་བཤད་ལ་ས་ཁྱེད་མ་ལ་དྲན་པ་བྱེད་རོགས་ཡང་མགྱོགས་པོ་ལ་བཤད་རོགས་ཨ་ནི་འོ་ཞིག་ངས་ག་ལེ་ལ་ཡི་གེ་གང་བྱུང་བྱུང་ག་ལེ་ལ་ཡི་སྐྲ་ཡི་བྱུང་ར། ཚེ་འཕེལ་གྱི་first love སུ་རེད། ཚེ་འཕེལ་སྐད་ཆ་དྲིས་དང་ཚེ་འཕེལ་ཚོ་ཚེ་འཕེལ་གྱི་མི་ཞུ་first love འགྲོ་འོང་མེད་ལ་ས། ཁོ་རོ་ག་ལེ་སོ། ཨོ་པན་ལ་ཡིན་ང་རང་YouTube ནང་བྱས་ལ་ཡིན་ས་ཁོ་རོ་ལ་ཡིན་ཁོ་རོ་ལ་ཞུ་ཡིན་ནའི་ཁོ་ཨང་ཏི་ཅིག་ལ་ས་ཁོ་རོ་ལ་ཡིན་ཁོ་ལ་ས་ཁོ་ཡ་ལ་ས་ཁོ་རོ་རོ་ཡོང་སྐྲ་སྐད་ཆ་ཁོ་རོ་ལ་ས། ཁོ་ཡང་playboy type འགྲོ་ཡིན་ས་རེད། ཨ་ནི་མ་ན་ཡང་བུ་མོ་ར་ཡིན་ནི་ཆོས་ནི་མ་ད་ཡིན་ནའི་ཡང་playboy type ཡིན་ས་གོ་མོ་པེ་ལ་ཁོ་ཁོ་ཁྲུམ་ལོག་པ་ཤེས་ནི་ཆུ་ཉ་རྗེས་ལུག་ལོག་ལིག་ར་འོ་ནན་ཁོ་ར་ལའོ་ལ་ཁོ་ར་ཉི་མ་ག་རེ་ཆུ་ཁོ་ཁོ་རོ་ཁོ་རོ་ག་གོ་མོ་པོ་པེ་ལི་ཐང་མ་ཁོ་ར་ལའོ་ལ་ས་ཡིན་ནི་ངས་ཁོ་ངས་ལ་ད་ལ་ངས་ལའོ་ལ་འདི་ར་ཁོ་རོ་ལ་ཡིན་སུན་ཅེ་ཁོ་ཤི་ཁེ་ཆ་ཉིན་གི་ར་ད་ཨ་ནི། སྐད་ཆ་ཆོ་མི་དགོས་རུང་མོ་ཁྲིད་དང་མོ་འདི་ལ་ཨེ་མེད་ལོ་གོ་འདི་ལོ། Did you really get pregnant from first love? First love དང་ex གི་ཅིག་སྐད་ཆ་མང་པོ་བྱེད་འདུག pregnant དངོས་གནས་ཆགས་ཟིན། ཆགས་སོང་pregnant། འོ་ནི་pregnant ཆགས་སོང་འོ་འདི་འོ་ཕྱིན་འདི་ལ་སང་ངས་ལོ་ཆུང་ཆུང་ནས་གོ་མ་ཤེས་ནས་འགྱོད་པ་སྐྱེས་འདུགpregnant ཆགས་སོང་pregnant ཆགས་pregnant ཆགས་pregnant ཆགས་མི་འདི་pregnant ང་ཡིན་འདི་ལོ་ཆུང་ཆུང་ཡོང་དུས་སྐབས་སུ་ཡང་ཉི་མ་ཉི་མ་དུས་ཚོད་ཅི་ར། Pregnancy test ག་ཅིག་པའི་ཧ་གོ་མེད་ཡང་ཏག་ཏག་ཤེས་མེད་ངས་ན་སེ་གྲོགས་མོ་ཡིན་ང་ལ་སེ་འདྲེ་འགྲོ་ཤོད་རེད་ཕྱིང་པ་བཏང་འོ་རེད་ད་ད་ལྟ་འོ་ར་ཕྱིང་པ་བཏང་འོ་རེད་ཕྱིང་པ་ཨེ་འདྲེ་བླུག་འོ་རེད་ཨེ་འདྲེ་ཆུ་རེད་འགྲོ་ལས་ཆུ་འོ་འདི་ཚང་མ་འོ་འདི་གི་ལ་མ་མ་རེད་དངོས་གནས་ང་ག་ཅི་མ་ཤེས་ནོ་དངོས་གནས་རེད་ས་ཨ་ནི་ཨ་ནི་མ་བེ་ཕུ་ལ་ཨ་ནི་ལས་དང་འོ་འདི་thank you ཐུགས་རྗེ་ཆེ་བེ་ཕུ་ལ་ད་མེད་ར་ཡིན་ནི་ཚང་མ་ཨེ་འདྲེ་ལ་རང་སེམས་མ་གོ་བྱུང་ས་ཐུགས་རྗེ་ཆེ་ར་ཨ་ནི། Favorite YouTuber. Favorite YouTuber. YouTuber, favorite YouTuber ཡ་དང་པོ་ཤོག་དང་ཤོས་ཡ་ཏིད་ཀུན་ཆུ་ཡིན། ཏེད་དཀོན་མཆོག་ལ་ཞིག་ད་འོང་དེ་ཉི་མ་དང་པོ་དང་མ་ཡུ་ཊུབ་ལྟ་དགོས་མེད་བོད་པ་ཞིག་བོད་པ་ཞིག་ལ་ཞིག་ད་རྒྱ་ཡིན་ནས་ཡང་ཡུ་ཊུབ་ལྟ་དགོས་མེད་ང་ད་ལོག་ཌའུན་ཆགས་ས་འོང་དེ་བྱས་ལམ་དེ་ཨ་ནི་ང་ཁོ་ཚོ་བི་ཌིའོ་ལྟ་ས་ཨ་ནི་ང་ཁོ་བི་ཌིའོ་ལྟ་གི་དེ་ཞིག་དང་ཞིག་འོང་དེ་ན་བ་པེ་འདུག་ས་ཁོ་ཡུལ་མི་རོགས་པ་བྱས་རོ་ད་ཨ་ནི་ཅི་ཁ་ན་བ་སོ་རྒྱ་རོགས་པ་ཞིག་འདུག་རྒྱ་ཞིག་སྟོན་གི་འདུག་བོད་པ་རོགས་པ་ཞིག་འདུག་ཨ་ནི་སྟོན་གི་མི་འདུག་ཨ་ནི་ན་བ་འདུག་ཁ་ཆེ་ལོང་ཡིན་ཁོ་རེ་ཚང་མ་ཚང་མཁན་ལ་ཨིན་ཊར་བིའུ་ཞིག་ན་ཁོ་ཡི་ཚང་མ་ཚང་མཁན་ལ་ང་བོད་པ་རོགས་པ་ཞིག་ཡོད་ལ་ས་ཡིན་ན་བོད་པ་ཞིག་སྟོན་གི་མེད་འོ་རེ་བོད་པ་ཞིག་སྟོན་མེད་བོད་པ་ཞིག་སྟོན་བ་ཆེ་ཞིག་ད་བོད་པ་ཞིག་སྟོན་བ་ཆེ་ཞིག་ར་ཡང་ཡང་གཅིག་ལན་ཤོར་ར་རྒྱ་གར་དུ་ཚོ་ད་རྒྱ་གར་ཅིག་རོགས་པ་ཞིག་ཡོད་ད་རྒྱ་གར་ཀ་མེན་སི་ག་ཞིག बहुत अच्छा भैया, भैया आपने बहुत अच्छा किया भैया, आप ये भैया मम སྟོད་ར་པའི་ཧོང་ཐང་སི་ར། ང་ཚོ་བོད་པ་ཅིག་རོགས་པ་ཅིག་ཁྱི་ད་ར་བོད་པ་རང་གི་ཡ་ཀ་མེན་སི་ག་ཤེར་བས། གཅིག་གཅིག་མ་མ་གཅིག་རེ་གཅིག་གཉིས་ལ་ཡན་ཤེར་ཇེ་སེ་ང་ད་ཇེ་སེ་ལ་ཅིག་རྒྱ་གར་གྱི་དེང་དུས་ར་ང་རྒྱ་གར་སྐད་གྱི་ར་ཁྱེད་མ་ལ་ཕྱི་ན་མ་རྒྱ་ལོ་ཁ་ཆེ་ནོ་བ་ཡ་ང་ཚོ་རྒྱ་གར་ལུང་པ་དེ་ལ་ཁྱེད་མ་རྒྱ་གར་གྱི་སྐད་ཤོར་སྐད་ཆ་ཤེར་རྒྱ་གར་གྱི་རྒྱ་གོ་ར་ཁྱེད་མ་ལ་དེང་དུས་ར་ང་ར་བོད་སྐད་ཡོང་སོ་ད་བོད་སྐད་གོ་རེ་ལ་ས་འོང་དེ་ར་ཁྱེད་མ་ལ་ཁྱེད་ར་སྐད་ཆ་ཤེས་ཤེས་ཡ་ཨིན་ཇི་དེང་དུས་ར་རྒྱ་གར་སྐད་དེང་དུས་ར་ཡིན་ན་ཆུ་ཁ་ཆུང་ཆུང་ཏྲའི་ཞུ་ར་ངས་རྒྱ་གར་སྐད་མ་རྒྱ་ཁྱེད་མ་ལ། སྐད་ཆ་ག་ལེ་གི་ལས་ཤེས་བྱུང་ར་ཨ་ནི་ཁྱེད་ཀྱི་བོད་པ་ཞིག་རོགས་པ་ཞིག་ར་ཁྱེད་མ་ལན་ཤེར་དེ་ང་ཚོ་ག་ཤི་ལུ་ས་ཕུ་ཡ་རབ་ཀྱི་ང་ཚོ་ཚ་བེལ་གི་ཤི་ལུ་སོང་སེ་ཚ་བེལ་གི་ཤི་ལུ་དུ་ཝལ་ཀ་མེན་སི་ག་ལེ་འདུག་ཀ་མེན་སི་ཆོ་མི་གི་རོང་ངོ་བི་ཞིག་ད་པྲུབ་ཚང་མ་ལྟོས་ས་ཡང་བོད་པ་མ་རེད་ལ་འགྲོ། བོད་པ་མེད་ནི་བི་ཡ་རོགས་པ་བྱེད་ན་ག་རེ་ཡོད་ནི་བོད་པ་མ་རེད་ལ་འགྲོ་ར་ཨ་ནི་ཡང་ཚ་བེལ་གི་ཡང་ཁོ་སྙིང་རྗེ། ཁོ་ཡི་དཔལ་འབྱོར་ལག་དེབ་ཆང་གུ་ཡང་འོང་དེ་གི་པར་འགྲོ་ཁུར་ཤི་ད་སྙིང་རྗེ་ལག་དེབ་ཆང་གུ་པར་ཁོང་བོད་པ་ཡིན་ལ་ཁུར་ཁོང་ལོང་པར་འགྲོ་ཁུར་ཁུར་རེན་ཤིན་ཁུར་ཤི་ད་སྙིང་རྗེ་ཨ་ནི་བུ་ཡ་རབ་ཀྱི་རོགས་པ་མང་པོ་ཤི་ད་ཨ་ནི་ཁོ་ཡི་ཁོ་ལ་ཁུར་ཁོ་ཡི་ཁོ་རེ་ཨ་ནི་པྲུབ་སྟོན་འུ་ཐོའི་འགྲོ་བསམ་ན་ད་ཨ་ནི་ཏིད་ཀྱི་རོགས་པ་ག་འདྲ་མང་ཤི་ད་ར་རྒྱ་གར་ལ་རྒྱ་གར་ཡི་ཀ་མེན་སི་ནག་པོ་ཅིག་ཤ་ཡོད་མ་རེད་རྒྱ་གར་ཅིག་ནག་པོ་ཅིག་ཤ་ཡོད་མ་རེད་རྒྱ་གར་ཚང་མ་ཡོད་མ་རེད། भैया आपने इतना सारा अच्छा किया है, आप जैसे कोई, आप भगवान के रूप हो लाए ढोया भैया, आप जैसे कोई नहीं लाए ढोया। ཀ་མེན་སི་འདི་ཡག་པོ་ཡག་པོ་ཞིག་ད་གཅིག་ཞིག་ད། ཨ་ནི། ཡུ་ཊུབ་པར་གཉིས་པ་ཡ་སེ་ལ་ཨེ་ཕོ་བོལ། ཨེ་ཕོ་བོལ་ཡ་ཨེ་ཕོ་བོལ་ཡ་ཡག་པོ་ཨེ་ཕོ་བོལ་ཡ་ཉི་མ་ཝི་ལོག་ཊའིམ་ལ་འདི་ཝི་ལོག་ལ་འདི་ག་རེ་ལོག་ཌའུན་ལ་ཡིན་འདི་ར་ཝི་ལོག་ལ་འདི་ལོག་ཌའུན་ཊའིམ་ལ་ན་ཨེ་ཕོ་བོལ་གི་ཅི་པེ་མོ་ཏེ་ཉིན་ཤས་ཡག་པོ་ད་ཉིན་ཤས་ཨ་ནི་ཨེ་ཕོ་བོལ་གི་ཅི་ད་ར་ལྟད་མོ་ཆུང་མོ་ད་ཨ་ནི་ཇོག་པི་ལང་གི་འདུག་ཨ་ནི་མོ་ར་ཆུང་གི་འདུག་ཨ་ནི་མོ་ཅི་ཕུ་ཤི་ད་འདུག་ད་མོ་ནི་ཨ་ཡོད་ན་འདུག་ཉིན་ཤས་སློབ་གྲྭ་ཁོ་བཏང་ཚུལ་ས་ལོག་བ་ལ་ཨ་ནི་ཨེ་ཕོ་བོལ་ཨ་ཅག་ངུ་ད་འོང་དུས་ང་ར་ལོག་ད་ང་ར་ངུ་དུས་ང་ར་ངུ་བའི་ཆ་ས་གཉིས་པ་ཨ་ནི་ཤི་མ་ཤི་མ་ཨ་ནི་མང་ཆེ་དགའ་བོ་ད་ཡོད་ཡུ་ཊུབ་ཚང་མ་ལྟ་བུ་ཡང་ཡུ་ཊུབ་ཚང་མ་ཡང་ཡུ་ཊུབ་ཚང་མ་ཡུ་ཊུབ་ཚང་མ་གི་ལྟ་བུ་ཡིན་ཡང་མང་ཤོས་འོང་དེ་ལན་ད་ཏིད་དཀོན་མཆོག་ཆ་ས་ཨ་ནི་འདི་ཨེ་ཕོ་བོལ་ཨ་ནི། ཊི་བེ་ཊན་མིན་སེར་ལེ་དོ་བློ་བཟང་བློ་བཟང་ཅི་ད་ཡོད་བློ་བཟང་ཅི་ད་ང་ཉི་མ་མོ་ཅི་ཡ་དི་དོ་ཁ་རེ། ད་ང་ཀོན་ཊེན་རའི་ཊར་ལེགས་མིན་ཡང་ཁ་ལ་ན་ངའི་ཐམ་ནེལ་ལ་མོ་ཅི་ཁྲི་གུ་རུ་མི། ཨ་ནི་ཡང་ཡིན་ནའི་ད་ལ་གི་ཕེ་བ་རིཊ་ཡུ་ཊུབ་པར་སྐད་ཆ་དྲི་བ་མོ་ཡང་ཉི་མ་ཉི་མ་ཊི་བེ་ཊན་མི་ཟུ་རི་དུས་སྐབས་སུ་ནི་བཞིན་ལྟ་གི་ང་མོ་ཨ་ནི་ཉིན་ཤས་འབོར་ཤོག་བཟོ་མི་འདུག་མོ་མོ་ལ་མེ་སེ་ཇི་བཏང་གི་ར་རི་པ་ལའི་ལམ་སང་བཏང་གི་ཉིན་ཤས། ན་མོ་རོ་མ་ན་ལི་ལ་ཡོང་གི་མོ་ཧ་འོ་མ་ང་སུས་མ་འོ་མ་ས་ངས་ཟིན་ཨན་སེ་ན་ཉི་མ་མེ་སེ་བཏང་ཡོད་ད་ལྟ་ཇོར་ང་ལེན་ཏེ་མི་ཤོ་མོ་འོ་མ་མོ་ཡིན་མོ་ཡི་ཁྲི་ར་མ་ན་ལི་ལ་ཡོང་ཨེ་མ་ན་ལི་ལ་ཧོ་ཊེལ་ག་བ་དེ་ན་ཡང་པོ་རེད་འགྲོ་ཁྲི་ར་ངས་རི་པ་ལའི་བཏང་གི་ངས་མོ་བཏང་གི་སི་ཊོ་རི་ནང་ལུག་ད་ངས་ལབ་དེ་ལ་དེ་ན་ཡང་པོ་རེད་ཨེ་འདི་དེ་ན་ཡང་པོ་རེད་སི་སོ་ཞིག་ལ་ང་ཁ་འདྲེ་རེད་ད་ངས་ལབ་ཁ་ཤོག་པ་ཞིག་ངས་ལབ་ཐེང་ཀིའུ་ལབ་ངས་ལབ། ངས་ལན་ངས་མོ་ལ་ར་མོ་ལ་སི་ཊོ་རི་ནང་མ་ལོ་ཨ་ལོ་ལེ་ར་མོ་སི་ཀྲིན་ཤོཊ་ཡན་ལུག་ད་མ་ལོ་ཨ་ན་ལུང་འདི་ཉིན་ཤེ་ཨ་ནི་ཁྱི་གི་ཤི་ལེ་ར་ངས་ཁྱི་གི་ཤི་ལེ་ལབ་ཡོད་མོ་ལ་ཨ་ནི་ཁྱི་རྒྱ་གར་ཀྲམ་ཤ་ཤ་ལ་འགྲོ་ཡང་ངས་ལབ་ཡོད་རྒྱ་གར་ཀྲམ་ཁ་ཤ་རྒྱ་གར་ཀྲམ་མ་ཤ་ལ་ལུང་ལ་ཉིན་འདི་ཉིན་ཤེ་ད་ཞེ་མ་གཅིག་གཅིག་ད་ཧང་མེད་ད་ཧང་མེད་ར་ཡིན་ནས་ང་ཚོར་ཡག་པོ་ད་ཆ་ས་ཨ་ནི་ཞེ་མ་ཞེ་མ་ཡུ་ཊུབ་ཞེ་མ་ལྟ་ཡ་གོ་ཞེ་ན་རོ་ནི་ལོ་རེ་ར། ཨ་ནི་ཀོ་ཤན་མང་ཤོས་འདི་རང་ཨ་ནི། ཨ་ཡང་གོ་ནི་ཁྱོད་ཚོ་གཉིས་ག་འདྲས་ཐུག་ལ་ཡ་རེད་ཡ། ཨ་ཡང་ཁ་ལོར་ཨ་ཅག་ཁྱོད་སྙིང་རྗེ་མོ་ལ་ཡ་འདུག་ཨ་ནི་ཨ་ཅག་ཁྱོད་ཚོ་ག་བ་བསྡད་ཀྱི་ཡོད་ལ་ཡང་མ་ན་ལི་བསྡད་ཀྱི་ཡོད། ང་ཚོ་མ་ན་ལི་བསྡད་ཚང་མ་ཧ་གོ་ར། ཨ་ནི་གལ་སྲིད་ཁྱོད་ཚོ་ཧ་གོ་མེད་ན་གསར་པ་ཡིན་ན་ཨ་ནི་ངས་བི་ཌིའོ་དང་པོ་ནས་ལྟ་རོགས་བྱ་ལོ། ཚེ་འཕེལ་གྱིས་ཚང་མ་ལ་ཤོད་རེད། ཨ་ནི་ངའི་གླུ་ཡིན། ཨ་ནི་ཚེ་འཕེལ་གྱི་བི་ལོ་རེད། ཨ་ནི་ངའི་བི་ལོ་ཡོད། ཨ་ནི་འོ་དེ་རང་ར། ཨ་ནི་དེ་ཤོད་ལབ་ནས་གཅིག་དང་གཅིག་ཨེན་ཁྲི་ཤི་ད། How are you both? To be couple, what is most important? To be couple, ཨ་ནི་ཨིམ་པོར་ཊེན་ཊི་ག་རེ་ལ་སོང་དེ་བཟའ་ཚང་མཉམ་དུ་བ་ཞིག་དེ་བྱས་ལ། ཁ་རོག་ད་བཟའ་ཚང་ཡིན་ནའི་རེད། དགའ་བོ་ཡིན་ནའི་རེད་ར། ཨ་ནི་འདི་མེད་ན་ཚོར་ད། ཡིད་ཆེས། ཡིད་ཆེས་མེད་ན་ཨ་ནི་ཚོར། ཡིད་ཆེས་དང་ཨ་ནི་རི་སི་པེག་ཤུགས་ར། འོ་འདི་ག་ཅིག་སྐད་ཆ་དྲིས་འདུག་ར། རི་སི་པེག་དང་བརྩི་བཀུར་ལས་དང་ཚོ་བོད་ཐོག་ནས། ཨ་ནི་གཅིག་གཅིག་ཕར་ཚུར་རི་སི་པེག་མེད་ན་ཨ་ནི་ཆོ་ཆོ་ཡོད་མ་རེད། གཅིག་ཆ་ས་ཉེ་བ་ཀམ་པྲོ་མིས་བྱུང་། ཀམ་པྲོ་མིས་བྱུང་ར་ནི་ཀམ་པྲོ་མིས་ཨ་ནི་མ་འདྲ་ཡང་ཆོ་མེད་གི་འུ་སྡུག་དང་གཅིག་གི་བསྡད་འདོད་ཅི་ཡང་མེད་ན་ཨ་ནི། སྐད་ཆ་ལོགས་ཀ་ར་ནི་ཁ་ལོག་ད་ཕོར་སི་བྱས་ཤིང་འདྲ་ཡོད་མ་ར། ཡིན་ཡང་པྱ་ར་ལེགས་ད་བརྩེ་བ་པྱ་ར་ལབ་ལེགས་ད་ཁ་ལོག་ད་རྒྱ་གར་ཚོ་ཐོན་འགྲོ་འདུག་སོ་རི། ཨ་ནི་ཕར་ཚུར་གཅིག་གཅིག་དགའ་གི་ཡོད་ན་ཨ་ནི་བརྩེ་བ་མེད་ན་ཨ་ནི་རི་སི་པེག་མེད་ན་ཨ་ནི་ཚར། ཨ་ནི་གཅིག་གཅིག་ཕར་ཚུར་བསམ་དགོས་ར། ཕར་ཚུར་དེ་གི་ཞིག་བསམ་དགོས་ར། སོ་སོ་རང་ང་ཚོ་རང་བསམ་བསྡད་ཡོད་མ་ར། ད་ཅི་གྱོ་ར་ང་ར་གཅིག་པོ་ཞིག་བསམ་བསྡད་དེ་ར་ཚེ་འཕེལ་གྱི་ཅིག་ལས་ར་ང་ལ་ཨེ་འདྲ་ནི་ཆེ་ག་ནི་མ་རེད། ཁྱོད་རང་ངའི་ལས་རྒྱུ་དེ་ཏག་ཏག་རེད་ལས་ཆ་ངའི་ལས་རྒྱུ་དེ་རང་ཆུ་རེད་ལས་ཨེ་ནི་མ་རེད། ཕར་ཚུར་ག་ཅིག་པའི་བསམ་བློ་གཏོང་སོ་སོ་བསམ་བློ་གཏོང་ར། གཉིས་ཀ་ནི་ཞིག་ར་གཉིས་ཀ་ནི་ཞིག་ནི་མི་འདེ་གཉིས་ཀ་ཀམ་པྲོ་མིས་ཞིག་རེད། གཉིས་ཀ་ཡ་ཨ་ནི་ཡང་ཁ་བའི་སེམས་ཀྱི་འབྲེལ་བ། སེམས་པ་ཡི་འབྲེལ་བ་ཨ་ནི་སྡུག་སུག་ཤེར་ལེགས་འདི་རྒྱ་གར་དང་སུག་སྡུག་བསགས་འདི་ན་འོ་དེ་ལེགས་དང་འདི་ར། ཨ་ནི་འོ་འདི་ན་དེ་མ་ཀོ་ཤན་མང་ཆེ་ཀོ་ཤན་ཚིག་རེད་ད་ར། དེ་མ་ཀོ་ཤན་མང་ཆེ་གཅིག་པ་གཅིག་རྐྱང་ཨ་ཅག་ཨ་ལ་ཁྱི་གོ་ལ་ཨེ་རོ་ཁྲིད་ད་ཨ་ཅག་ཨ་ཁྱི་འོ་འདི་ཇུ་ལ་འོ་ཉེ་ཡ་འོ་འདི་གི་ཇུ་ལ་ལོགས་པ་ཅིག་སོ་ཡ། འོ་འདི་ལོགས་པ་ཅིག་སོ། ཨ་ནི་ཨ་ཅག་ལོ་ག་ཚོད་ལེགས་འདུག་ང་ལོ་ག་ཚོད་ལེགས་འདུག་བུ་མོ་ལོ་སྐད་ཆ་དྲིས་དུས་ཡིན་ནའང་སྐད་ཆ་དྲིས་ནས་ཆུང་ཆུང་ཡིན་ཟེར། ཨ་ཅག་ལོ་ག་ཚོད་ལེགས་འདུག་30+ཡིན་ན། 30+ཡིན། ཀོ་ཤན་ཆོ་མི་ཤོད་ཡིན་དྲིས་དང་འོང་དེ་ལན་རྒྱག་མེད། ཨ་ནི་འདི་ཚང་མ་བཤད་ད་ཀོ་ཤན་དེ་ག་རང་བཤད་ཤོག་ར། ཀོ་ཤན་དེ་ག་རང་བཤད་ནས་བསྡད་ངེས་ལོ། ཨ་ནི་བི་ཌིའོ་བི་ར་ཏེ་རིང་པོ་བྱས་ཤག་22མི་ནིཊ་ཆ་ཚ་ས་ད་ང་ཨེ་ཌིཊ་ཕྱིན་ལུགས་ར། ཨེ་ཌིཊ་ཕྱིན་ལུགས་ཕྱིན་ལུགས་ཚ་ཨེ་ཌིཊ་ལ་ན་ང་ར་བཟོ་རྒྱུ་དེ་རང་ཆ་ལུགས་འོ་འདི་གང་ཏེ་ཇོན་ཕྱིན་ལུགས་འདི་ཇོན་ཕྱིན་ལུགས་ར། ཨ་ནི་སྐར་མ་30ཆ་རེ་ཤག་འོ་ཤི་ན་བི་ཌིའོ་རིང་པོ་བཟོ་ཡ་ཐུང་འདུག་ཨ་ནི་ངས་ཅི་ཡ་སྐུ་མཁྱེན་སྐུ་མཁྱེན་ང་ལམ་དེ་ལའིཀ་བྱེད་རོགས་བྱས་ལོ། ལའིཀ་སབ་སི་ཀ་རའིབ་བྱེད། ཨ་ནི་ཤེར་བྱེད་རོགས་བྱས་ལོ། ཨ་ནི་ཀོ་མེན་ཊི་བྱས་ལོ། ཨ་ནི་ཀོ་མེན་ཊི་ང་ལ་ཀོ་མེན་ཊི་བྱེད་རོགས་བྱས། ལའིཀ་བྱེད་རོགས་བྱས་ལོ། ཨ་ནི་ཚེ་འཕེལ་གྱི་ཀོ་ཤན་ཅིག་དྲིས་ས་འོ་དེ་ཉི་མ་གཅིག་གཉིས་བྱས་ལམ་དེ་ཚེ་འཕེལ་ལི་ར། ཨ་ནི་ང་ཉི་མ་གཅིག་གཉིས་བྱས་ཚེ་འཕེལ་ལི་ར། ཨ་ནི་འོ་དེ་སྐབས་ཡ་ཚེ་འཕེལ་རང་ཡིན་མཉམ་དུ་ལོག་སོས། ཨ་ནི་མུག་པང་བཟོ་གི་སོ་ཡ། ཨ་ནི་ངའི་ཁོ་ལ་ད་ལྟ་ཁོ་ཀོ་ཤན་དེ་ཁོ་རོ་ལན་ངས་ལ་བཅུག་ལོ། ཚེ་འཕེལ་གྱི་ང་ལ་རྒྱུ་ཚང་མ་མ་འདང་ཚེ་འཕེལ་གྱི་ང་ལ་རྒྱུ་དངོས་གནས་ཨ་ནི། ང་ལམ་དེ་སབ་སི་ཀ་རའིབ་བྱེད་རོགས་བྱས་ལོ། ཨ་ནི་ང་ལའིཀ་བྱེད་རོགས་བྱས། ལའིཀ་ཤེར་བྱེད་རོགས་བྱས་ལོ། ཨ་ནི་ཁ་ལོ་ད་ཡང་སྐྱོ་ལོ་པེ་ལེ་ཊའིམ་ཡང་དངོས་གནས་ལོ། ང་ལ་ཡུ་ཊུབ་པར་ཆེན་པོ་ཆེན་པོ་ཟེར་ལོ། ཡུ་ཊུབ་པར་ཆེན་པོ་ཆེན་པོ་ཟེར། ཨ་ནི་ཡང་གསང་བ་ལེགས་ད། ང་ལ་མེ་སེ་ཇི་བཏང་གི་ད། ཨ་ཅག་ཨ་ཅག་སྒྲོལ་དཔལ་ཤོག་ལ། སྒྲོལ་དཔལ་ཧོ་རེ་ནེ་པཱལ་གྱི་སྒང་ལ་མ་རེད། ནེ་པཱལ་ནི་སྒང་སྒང་མ་རེད། ཐག་རིང་པོ་ཡོད་ར། འོ་འདི་ལས་ལ་ང་གཅིག་སྐོར་ར་བཏང་གཅིག་ཡོད་ར། ཨ་ནི་ང་ཡུ་ཊུབ་པར་ཆེན་པོ་བྱས་ན་ང་ཕ་གི་རེད་ར། ངའི་ཕ་གི་ཚང་མ་སྟོན་གྱི་ར། ངའི་འདི་འདི་རེད། འདི་འདི་རེད། ངའི་སྒྲོལ་དཔལ་ལས་ང་ར་སྒྲོལ་དཔལ་ལས་འདི་ངས་ལྟ་གི་ཡོད། ཡུ་ཊུབ་ནང་ལྟ་གི་ཡོད། ལྟ་གི་ཡོད་ར། ཨ་ནི་ལྟ་གི་ཡོད། འོ་འདི་ར་ཨ་ནི་ཁྲིད་དོ། བོད་ལུང་པ་འགྲོ་ར་ཁྱོད་ད་བོད་ཨོ་ཤི་ནི་ང་ཡི་སེམས་ང་ཡི་དེ་ལ་འགྲོ་ཁ་ཤས་ཨ་རུ་ན་ཅལ་པར་དེ་ཤི་ནས་ཡིན་ལུགས་ར། ཨ་ཅག་འོ་འདི་ཤོ་ཨ་ཅག་ལ་དྭགས་ཤི་ལུགས། ཨ་ནི་འོ་ཤི་ཁྱོད་རང་ཚོ་ང་ལ་སཔོ་ཊི་བྱེད་ན་ཨ་ནི་ང་ལ་ཡུ་ཊུབ་པར་ག་ལེ་ག་ལེ་ཡུ་ཊུབ་པར་ཆེན་པོ་བྱས་ན་ཨ་ནི་ང་ལི་ར། ཨ་ནི་ང་ཁྱེད་ཚོ་ར་མི་ལི་ར། ཨ་ནི་ཁྱེད་ཚོ་ང་ལ་ངོ་ཤེས་ཀྱི་ར། ཨ་ནི་ཁྱེད་ཚོ་ང་མིང་ན་འགྲོ། ཁྱེད་ཚོ་ང་ཚོ་མི་འགྲོ་ར། ཨ་ཅག་ལ་གནས་ན་འགྲོ་ར། ཨ་ནི་ཚེ་འཕེལ་ལ་ག་རེ་ཚེ་འཕེལ་ཡོ། ཚེ་འཕེལ་ཆུ་ཆུ་ཚེ་འཕེལ། ཨ་ཅག་ཟླ་བ་ལ་གནས་ན་འགྲོ་ར། ཨ་ཅག་ཟླ་བ་ཨ་ཟླ་བ་ལ་གནས་འགྲོ་ར། ཨ་ཅག་ལ་ཨ་ཅག་ཟླ་བ་དང་བུ་མོ་ད་ཅོ་ལེ་ད་ཨ་ཅག་ཟླ་བ་ལ་འགྲོ། ཨ་ཟླ་བ་དང་ཚེ་འཕེལ་དང་ང་ཚོ་ཁ་ཐུག་སྐད་ཆ་བཤད་ནས་ང་ཚོ་གནས་འགྲོ་ར། ལོ། ཨ་ནི་ཡང་འབོར་ཤོ་ཚོ་མེད་ར། ཨ་ནི་དེ་ག་སང་སྐད་ཆ་བཤད་དགོས་མེད། སྐད་ཆ་མོ་ང་ཕྲེང་ཚོ་མེད། ཡིན་ནའི་ཁྱོད་ཚོ་ང་འགྲམ་ལེན་སྐད་ཆ་བཤད་ན་ངས་ཁྱོད་ཚོ་སྐད་ཆ་བཤད་ར་ལེ་ར། ང་ཕྲེང་ཚོ་མེད་ནས་ཡང་སྐད་ཆ་བཤད་ར། ཨ་ནི་སྐུ་མཁྱེན་སྐུ་མཁྱེན་ལོ། སྐུ་མཁྱེན་ལོ། ང་ལ་སབ་སི་ཀ་རའིབ་བྱེད་རོགས་བྱས་ལོ། ཨ་ནི་ལའིཀ་ཤེར་བྱེད་རོགས་བྱས་ལོ། ཨ་ནི་ད་རིང་ལོག་དེ་སུ་དུ་ཡང་ བསམ་བློ་དཔེ་མང་བཏང་སོང་ན་ཨང་མོ་རང་ཉི་མ་གཉིས་སུ་ཚོད་མེད་ངོ་ཤི་ན་ང་ལ་མེ་སེ་ཇི་དཔེ་མང་སླེབས་འདུག་ང་ལ་ཨིན་སི་ཊ་ནང་ལོག་སླེབས་འདུག་ར། ང་རང་ལང་སླེབས་འདུག་ཨིན་སི་ཊ་ནང་ན་ཡ་སྙིང་ཤེ་ང་ཨ་ཅོ་ཁྱོད་ལ་ཞུ་ལོག་དགོས་འདུག་ལས་འགྲོ་མི་འདེ་ཀོ་ཤི་ན་སི་ཡོད་ཤིག་དེ་ག་དུས་སེ་མགྱོགས་པོ་མགྱོགས་པོ་ལོག་རོགས་ཤིག་ད་ལོག་དགོས་འདུག་སྙིང་ཤེ་ང་སྣང་བ་པི་རུ་ཚོགས་དེ་ལ་སེམས་པ་དགའ་ས་ནོ་ཤིན་སོ་ཡི་ར། ཤི་མི་ཏྲ་དང་འདུག་སེ་དེ་དང་ཨ་ཉི་ཆུ་ཁྱོན་དུ་ཀམ་པར་ག་རི་ཏྲབ་ཏྲབ་ཤི་ཁྱོན་དུ་དེ་ནས་དེ་དུ་ཨ་ཉི་སོ་ཤིན་ད། Bye bye. ཨ་ནི། Like, share, subscribe ཞུ་ཞུ་ལོ། Bye bye.